ད་དེ་རིང་གི་ཉི་མ་བཟང་། སྐར་མ་བཟང་། བཀྲ་ཤིས་ཀྱི་ཉི་མ། དོན་འགྲུབ་ཀྱི་ཉི་མ། ཕུན་སུམ་ཚོགས་ཀྱི་ཉི་མ་འདི་ལ། ཡ་ད་ང་རྒད་པོ་བཤད་ན་བཤད་ཀྱི་ཡོད་གི་ལ། ད་གཅིག་ནས་རྒད་པོ་ཚིག་གོ་ཐོག་གི། གཉིས་ནས་ཁྲོན་པ་འཇིག་ཆེ་གི། སེམས་གངས་དཀར་གྱི་ངོ་ལ་ཤར་དཀའ་གི། སེམས་གངས་དཀར་གྱི་ངོ་ལ་ཤར་ན། ད་མྱི་ཐོག་མིག་ལོང་ཁྲ་མོའི་ནང་ནས་ཡོང་དཀའ་གི། མྱི་ཐོག་མིག་ལོང་ཁྲ་མོའི་ནང་ནས་ཡོང་ན་ལྕེ་དར་མའི་མདུད་པ་གཅོད་དཀའ་གི། ལྕེ་དར་མའི་མདུད་པ་གཅོད་ན། ཡ་ད་ཁྱི་དང་སོ་སུན་གྱི་བར་ནས་བསྒྲག་དཀའ་གི། ཁྱི་དང་སོ་སུན་གྱི་བར་ནས་བསྒྲག་ན་ཁ་དུང་གི་སྒོ་མོ་འདྲ་གི་ནང་ནས་འབུད་དཀའ་གི་ཟེར་གྱི། ཡ་ད་གཉེན་གསར་བ་འདི་མགོ་སུ་གཅིག་སྣ་ཡིན་ཟེར་གི། སྣ་གཉེན་ཆེ་བ་གཉེན་ཡིན་ཟེར་གི། ད་གཉེན་གསར་བ་འདི་གངས་དཀར་གྱི་སེམས་ཡིན་ཟེར་གི། སེམས་དང་བསམ་པ་མཐུན་པའི་གཉེན་ཡིན་ཟེར་གི། ཡ་ད་གཉེན་གསར་བ་འདི་ཁྲ་ཆེན་སྙིག་ཡིན་ཟེར་གི། ཁྲ་སྙིག་གོ་མའི་བལྟས་ན་ཡག་ཟེར་གི། འདི་མགོ་སྒུར་དུས་མཐོང་ན་གླང་རྒན་ཟེར། སྣ་ཅོ་དུས་མཐོང་ན་གླང་རྒན་ཟེར། ཡ་ད་ཀུ་རེའི་རྩེ་མོ་གཏམ་གྱི་མགོ་མ། ལྷ་བླ་མ་དགོངས་ཀྱི་ཉི་མ། མན་ངག་ཆོས་ཀྱི་རྒྱ་མཚོ། ཤེས་རབ་རིག་ཤེས་ཐོན་པའི། ཡ་ད་ངས་ང་རེ་འདག་རེ་བཟོ་ཚོ་དཀའ་མོ་རེད། ད་ལ་རང་རང་གི་ཁམས་ཀྱི་ལང་ཚོ་ལ་གང་རེ་དོ་རེ་ཅི་བའི་ཤེས་སྐད་སྐུར་བཤད་གི་ཟེར་གྱི། ལགས་སོ། ཡ་ད་ངས་ཅ་འདི་གི་ཕ་ཡུལ་སྙན་མོ་ཟིག་བཤད་ན། ད་ཅ་འདབ་པ་དབུས་གཙང་ཡུལ་ལ་དར་ཟིག་དབུས་ཆོས་དར་སྐྱེས་ནས་མ་སྐྱེས་ཟེར་གི། ཅ་འདབ་པ་རྒྱ་ནག་ཡུལ་ལ་དར་ཟིག་རྒྱ་ཁྲིམས་ཁ་བཙན་ནས་མ་སྐྱེས་ཟེར་གི། ཡ་ད་ཅ་འདབ་པ་སྐུ་རྒྱ་བོད་ལ་དར་ཟིག་བོད་བསོད་ནམས་ཆེ་ནས་མ་སྐྱེས་ཟེར་གི། ཅ་འདབ་པ་ཚ་བ་རོང་ལ་དར་ཟིག་ཅ་ཚ་སྐྱེས་ཡིན་པའི་དོན་ནས་སྐྱེས་ཟིག་ཡ་ད་འདིར་རྩེ་མོ་རྗེས་ལས་ནམ་མཁའ་གང་གི། ཞབས་རྒྱ་ཁྱུང་གི་འཕུར་ལམ་འགོག་གི། ར་ལག་རྗེས་ལས་བར་སྣང་གང་གི། ཁུ་བྱུག་སྔོན་མོའི་ལྕགས་ས་ཉན་གི། རྩ་བ་རྗེས་ལས་ས་གཞི་གང་གི། ཡ་ད་ཀླུ་བཙན་རྗེ་ཡི་ཕོ་བྲང་ཉན་གི། ཡ་ད་རྒྱ་བཞི་པོ་ཏི་ཅན་གྱི་འབྲི་སྲོལ་ཡག་གི། རྒྱ་མོ་ར་ལྕག་ཅན་གྱི་རྔོ་སྲོལ་ཡག་གི། ཅ་རྒན་གྲུ་བཞིའི་ནང་གི་དཔར་སྲོལ་ཡག་གི། ཡ་ད་ཐུག་གི་ཟས་ལས་ལབ་གི་ནང་གི། ཧྲབ་གི་ཟས་ལས་གསུར་གི་ནང་གི། ཧྲམ་ཐུག་མེད་ནས་ཐུག་ཙིག་རྗེ་ཡི། ཅ་ཤོག་ཀ་རའི་ན་བཟའ་གོན་ནས། རྒྱ་སྟོད་ཁྲ་མོའི་སྐེ་རགས་བཅིངས་གི། ཡ་ད་སྙིང་ལ་དད་པའི་ཤིང་དཀར་ཅ་ཡིན་ཟེར་གི། ཤིང་དཀར་ཤ་བོ་ར་ཅ་ཡིན་ཟེར་གི། སྲོ་ལ་དད་པའི་ཤིང་ནགས་ཅ་ཡིན་ཟེར་གི། ཤིང་ནགས་ཡེ་མོ་ཚེར་ཅ་ཡིན་ཟེར་གི། ཡ་ད་ཉིན་ཧྲིལ་བ་ལ་དད་པའི་སེ་འོ་ལོ་ཅ་འདི་ད་བལྟས་ན་གཉིས་ཀ་ཡག་གི། མཐོང་ན་ཁ་ལག་ཞིམ་གི། ཅ་གཅིག་གི་རིན་ལ་རྟ་བརྒྱ་བྱིན་ཟིག་ཧ་པའི་རྟ་རྫི་ཆེ་རྫི་བྱིན་ཟིག་ད་ཅ་གཅིག་གི་རིན་ལ་ལུག་བརྒྱ་བྱིན་ཟིག་མ་ཉང་ཚོང་ལུག་རྫི་ཆེ་རྫི་བྱིན་ཟིག་ཅ་གཅིག་གི་རིན་ལ་འབྲི་བརྒྱ་བྱིན་ཟིག་མ་ཧྲི་འབྲི་རྫི་ཆེ་རྫི་བྱིན་ནས་ཟེར་གྱི། ལགས་སོ། ཡ། ད་དེ་རིང་ནམ་ལངས་གི་དང་པོ་ཉིན་ཤས་ཡ་ཉི་རྩེ་ཡར་ཤར་ཞིག་ལ་རྟ་མགྱོགས་ཁ་སེམས་ལ་དགའ་ཆ་རྒྱ་ཡི། བདེ་མོ་ཉི་སེམས་གོང་བ་བུ་ལས། ཚོན་པོ་ཁ་སེམས་གོང་བ་བཟང་བའི། དངུལ་དཀར་བ་མ་བང་བ་བཟང་། ཡ་ད་བདེ་མོ་བཀྲ་ཤིས་སྐག་ལ་དག་ཡི། ཆུ་ཙ་གི་ཙ་གི་ལྷོ་ལ་སོང་ཟིག་ལྷོ་གཡས་འདུས་སྔོན་མའི་ཁ་ཆུ་ཉལ་ཟིག་ཆུ་དེ་ལ་མ་རེ་དགུང་ལ་སོང་ཟིག་ཁུ་བྱུག་སྔོན་མའི་ཕྱོགས་ཆུ་ཉལ་ཟིག་ཡ་ད་ཆུ་དེ་ལ་མ་རེ་ནག་ག་སོང་ཟིག་ནག་གི་ནག་ཆུ་ཁམ་པ་ཉལ་ཟིག་ཆུ་དེ་ལ་མ་རེ་རྫ་ལ་སོང་ཟིག་རྫ་གི་རྫ་ཆུ་ཕྱི་མ་ཉལ་ཟིག་ཡ་ད་ཉལ་ཆུ་ཅོག་རོང་མགོ་ནས་ཉལ་ཟིག་སྐྱིད་རྒྱུ་ཅོག་རོང་འདམ་ནས་སྐྱིད་ཟིག་ཆུ་སྐྱིད་སྐྱིད་སྐྱིད་གི་མ་ཐུབ་ཟིག་ཕ་ལོང་སྐར་བའི་ཁ་ལོར་རྒྱག་གི། བྱེ་མ་སྔོན་མའི་ཐུམ་ལོ་རྒྱག་གི། ཡ་ད་ཅ་རྟ་མ་རེ་ནག་འཛེར་རྒྱག་གི། ཆུ་ལན་ཨ་ཅག་སེར་མོ་ཚོ་གི། ཡ་ད་ཨ་ཅག་སུ་ཅི་མ་ཉན། གསོན་པ་ཨ་ཀུར་གྱི་མདུན་ལ་སོང་ཟིག་ཨ་ཡང་གསོན་ཡང་མ་ཉན། ཡ་ད་ཤི་ཁ་ལྷ་ཁང་གི་མདུན་ལ་སོང་བས། ཡ་ད་ཁྱོད་ལ་ཨ་ཅག་སེར་མོ་ཚོ་གི་ཆུ་ཁ་ནས་མ་ཅི་ཡ་རེ་བྲོ་གི། ཕ་ཕོ་ཆེན་ཡིན་པའི་ཕོ་ལ་ངན་གི། ཞབས་ནས་མ་ཅི་འདམ་རེ་བྲོ་གི། བུ་སྐྱོང་ཆེན་ཡིན་པའི་སྐྱོང་ལ་ངན་གི། ད་བར་གི་རྫ་ཆུ་སྲིན་མ་འདི་གསེར་ཐུམ་ནང་ང་དག་སེ་ལང་ཡི། གསེར་བཟོ་ནང་ང་ཤག་སེ་ལུག་ཡི། གསེར་བཟོ་ཁ་འདི་ལོག་སེ་གང་ཡི། ཡ་ད་ཆུ་བདག་གསེར་ཐག་སྐེ་ལ་བཀོན་ནས། བི་མོ་ཕང་ལོ་སྟེང་ང་བཞག་སྐེད་པ་གཡུང་དྲུང་སྟག་ལ་བཞག་སྐེད་པ་རྡོ་རྗེ་གདན་ན་ལངས་ཡི། ཡ་ད་ཁ་ལ་བཟོ་ཀ་མ་ཁོག་གི་ཡོང་ཟིག་སྡེ་ལ་འཇའ་མ་འཇམ་གི་ཡོང་ཡི། ཐུར་ལ་ཟླ་མ་ལྡང་གི་ཡོང་ཟིག་ཆུ་ཧོ་ལ་ལ་སྐྱུ་ལ་ཡུལ་ལས་ཡུལ་ལ་ཐོན་ཟིག་ཡ་ད་གཉིས་ཀ་གཉེན་ཚང་ཚང་ང་ཐོན་ནས། ད་གཉིས་ཀ་ཐ་ཀ་སུམ་ཐོག་ཟེ་ལི་ཁྲི་ཟིག་ཡོད་གི། ཐ་ཀ་སུམ་ཐོག་ཟེ་ལི་ཁྲི་ཐོག་ན་ཁར་ཟང་ཁ་ལོ་ཟེར་ནས་རྒྱན་ཟིག་ཡོད་གི། ཁར་ཟང་ཁ་ལོ་ཟེར་ནས་རྒྱན་ནང་ན། ད་སྔོན་མོ་ཁྲི་བ་ཟེར་ནས་ཆུ་ཟིག་ཡོད་གི། ཆུ་མ་ཉུང་ལ་མ་མང་ཟེར་གི། སོ་གསུམ་ཟིག་གི། ཉུང་གི་ཟེ་ལི་ཐོང་གསུམ་ནང་གི། ཅ་མ་ཉུང་ལ་མ་མང་ཟེར་གི། སྡེར་གསུམ་འདེབས་གི། ཉུང་གི་ཟེ་ལི་སྤར་གསུམ་ནང་གི། ད་འོང་བ་ལྷ་རིགས་ཡིན་པའི་དགུང་ན་འབར་གི། རི་མ་ཐི་རང་ཡིན་པའི་དཀྲུག་ན་འབར་གི། ཤི་ཁ་ཧ་བོ་ཡིན་པའི་ཕྱག་ན་འབར་གི། ཅོ་ཕྱག་སྟག་ཤར་ཡིན་པའི་འདྲ་ན་འབར་གི། ད་ཉེར་གཅིག་གློག་དམར་ཆིག་ཆིག་ཡོད་གི། ཉེར་སྟག་ལ་བོ་ལྡང་ལྡང་ཡོད་གི། ད་ཅ་ཁུ་ཏ་ཁུ་ཏ་ཟེར་དྲིས་ན་ཁྱི་ཆེན་གཡག་མགོ་ངུ་ངུ་ཡོད་གི། ཁྱི་ཆུང་འབྲི་མོ་ངུ་ངུར་བྱེད་གི། ད་ཁ་ནས་ཅ་ལོ་ཡང་རྒྱ་ཆག་གི། སྐད་ནས་དྲི་མོ་སག་རྒྱ་ཆག་གི། ཞལ་ལ་ཅ་དུང་སི་རྒྱ་འབབ་གི། ཡ་ད་འོ་མ་ལོ་ཙཱ་ཡིན་པའི་རྫོགས་ན་ཡག་གི། ད་མ་ཧྲི་ཧོང་ཙ་ཅན་གྱི་གསེར་གྱི་ཐ་ཀ་སྤྱི་སེམས་རྒྱ་ཡག་གསེར་གྱི་དམ་གྱི་ནང་ལ་སི་སུ་ཡག་གི། ཡ་ད་ངའི་ལོ་ཁ་ཡིན་མིན་ནང་ཤེས་ན། ཡ་ད་ཀ་རུ་འབྲི་བརྒྱ་ཐང་མིག་ཡོད་གི། ནང་ན་རྒྱ་སྐྱ་མ་རུ་ཡོད་གི། ཁ་ལ་འབྲི་མར་སེ་རུ་ཡོད་གི། ཡ་ད་ཧ་ལ་ཧ་སུམ་ཐ་ན་ད་ཆུ་ཆེན་ལ་གཉེར་མ་བསྐོར་འདྲ། ཚུ་ལ་ཧ་སུམ་ཐོང་ན་ཧ་མ་རུ་ཁོང་ལ་འཛུགས་འདྲ། ད་ངའི་ལོ་ཁ་ཡིན་མིན་ནང་ཤེས་ན་བཙན་དར་མ་རུག་གཏེར་མ་ཡོད་གི། བཙན་དར་མ་རིག་གཏེར་ཐོག་ན་གོ་རིག་ཞབས་རྒྱ་ཆུང་ཆེན་ཡོད་གི། འདི་ཁ་ངིག་མེ་ལ་སྒོ་ལ་གི། ཤི་ཁ་མེ་ལ་ཕུར་ལ་གི། ཡ་ད་དེང་པོ་མེ་ལ་འཛིན་ལ་གི། ཡ་ད་དེ་རིང་བ་གི་གཉེན་སྟོན་ལ་ཧེ་ཡོད་པའི། ད་བླ་དཔོན་དང་མགྲོན་པོ་རྣམ་པ་ཁྱེད་རྣམ་པའི་སྐུ་ད་ལྟ་ལ་ཐུགས་ལྷོད་པོ་གསུང་ཡོང་བའི་སྒོ་ནས་ཡ་མར་གཅིག་བཞེས་ཟེར་རྒྱུ། ལགས་སོ། ལགས་སོ། ཅིག་དུ་མོ་ཟིག་ཡིན་ཐ་གོ། ཡ་བཤད་ཀྱི་མེད། ཡ། ད་དེ་རིང་ཆོ་ཆོ་ཆོ་ལ་དགོང་ངོར་ཆོར་དགོང་ཨ་སྔོན་འདི་མ་ཆོད་མ་བཀུར་ན། ད་ཆར་ཆུ་འདི་འབབ་ས་མེད་ནི་ཟེར་གི། འབྲུག་ཆུང་ཆགས་ས་མེད་ནི་ཟེར་གི། མགོ་དབང་མོ་ཅན་ལ་གཏོད་ས་མེད་ནི་ཟེར་གི། ངའི་ཆོ་ཆོ་ཆོ་ལ་ས་སྟག་མོ་ཆོ། ཡ་ད་ས་སྟག་མོ་འདི་མ་ཆོད་མ་བཀུར་ན། ད་འབྲུ་རིགས་འཁྲུངས་ས་མེད་ནི་ཟེར་གི། མེ་ཏོག་སྐྱེ་ས་མེད་ནི་ཟེར་གི། རྐང་སག་ལམ་ཅན་ལ་གཏོད་ས་མེད་ནི་ཟེར་གི། ལགས་སོ། ཡ། ད་ཁྱོད་ཀྱི་སྐུ་གསུམ་རྩ་བའི་བླ་མ་ཁྱོད། ཤར་ཕྱོགས་རྡོ་རྗེ་སེམས་དཔའ་ཁྱོད། ནུབ་ཕྱོགས་སྣང་བ་མཐའ་ཡས་ཁྱོད། དུས་གསུམ་གྱི་སངས་རྒྱས་ཁྱོད། རིགས་གསུམ་གྱི་མགོན་པོ་ཁྱོད། ཕྱོགས་གསུམ་གྱི་དགེ་འདུན་ཁྱོད། རྩ་གསུམ་གྱི་ལྷ་ཚོགས་ཁྱོད། ཡ་ད་ཨེ་རྒྱན་པདྨ་འབྱུང་གནས་ཁྱོད། མཁའ་འགྲོ་ཆོས་སྐྱོང་སྲུང་མ་ཁྱོད། གྲགས་པ་ལྷ་སྲས་སྡེ་བརྒྱད་ཁྱོད། ལྷ་ཆེན་ཚངས་པ་དཀར་པོ་ཁྱོད། གནམ་སྐྱོང་གོང་མ་རྒྱལ་མོ་ཁྱོད། འཛམ་གླིང་གེ་སར་རྒྱལ་པོ་ཁྱོད། ཡ་ད་དགྲ་ལྷ་ཝེར་མ་13་ཁྱོད། ཡུལ་འདི་ལ་གནས་པའི་གཞི་བདག་ཁྱོད། ཁྱིམ་འདི་ལ་བརྟེན་པའི་སྲུང་མ་ཁྱོད། སྒོ་ལ་སྟག་གཡག་ཁྱོད། ལྷའི་གང་གི་ཕྱུགས་སྲུང་ཁྱོད། ཐབས་ལ་གཡོ་མོ་ཁྱོད། སྲས་ནོར་གྱི་ཅི་སྲུང་ཁྱོད། ཡ་ད་དཔའ་ཡང་གི་གཏེར་བདག་ཁྱོད། དེ་རིང་མགྲོན་པོའི་མགྲོན་ལ་ཁྱོད། ཁྱོད་ཧ་ཀུའི་འཁོར་བའི་ཕ་ལ་ཁྱོད། ཕ་ལ་གྲོགས་པ་དབྱེ་ནས་ཁྱོད། མ་ཧྲི་མོའི་འཁོར་བའི་མ་ལ་ཁྱོད། མ་ལ་གྲོགས་པ་དབྱེ་ནས་ཁྱོད། ཡ་ད་བུ་རང་ལ་འཁོར་བའི་ལུས་ལ་ཁྱོད། ངའི་ལུས་ལ་ཀླད་པའི་གཙུག་ནས་ཁྱོད། དགོས་པའི་ལྷ་ང་གངས་དཀར་སེམས་ཀྱི་ཁྱོད་ཟེར་རྒྱུ། ལགས་སོ། ཡ། ད་དེ་རིང་གི་ཉི་མ་བཟང་། སྐར་མ་བཟང་། བཀྲ་ཤིས་ཀྱི་ཉི་མ། དོན་འགྲུབ་ཀྱི་ཉི་མ། ཕུན་སུམ་ཚོགས་ཀྱི་ཉི་མ་འདི་ལ། ཡ་ད་དེ་རིང་ངའི་ཁྱིམ་ཚང་འདི་གི་ཇ་འདི་ཚོ་ངས་བསྟོད་གྲགས་རྣམ་གསུམ་ཟིག་ཡིན། ཡ་ད་ཇ་འདི་ཚོ་བསྟོད་གྲགས་རྣམ་གསུམ་ཡིན་ན། ཇ་འདི་ཚོ་གཡས་རྒྱ་ཉི་མ་ཤར་འདྲ། གཡོན་རྒྱ་ཟླ་བ་ཚེས་འདྲ། ཇ་སྐུད་མེ་སྐུད་ཆུ་འདྲེས་ཇ་ན་ཞིག་ཡ་ད་མགོ་རྒན་ཧོར་གྱི་མན་ཆད། གཞོན་སོ་ཧོར་གྱི་ཡན་ཆད་ཚང་མས། ཡ་ད་ད་ནང་ནམ་མཁའ་གླིང་བའི་ཡར་དུ་སི་ལྷ་ཆོར་སྔོན་མོ་འདྲ་གི་ཁྲུས་ཡིག་གི། འཇའ་ཚོན་སྣ་ལྔ་འདྲ་གི་གོས་གོན་གི། ཕྱི་སྔོན་བུ་རམ་འདྲ་གི་བསིལ་ས་གི། བདུད་རྩི་བསིལ་མ་འདྲ་གི་ཆང་འཐུང་གི། ཡ་ད་ཁུ་བྱུག་གསུང་སྙན་ལ་ཁུ་བྱུག་གསུང་སྙན་འདྲ་གི་གླུ་ལེན་གི། ཡ་ད་རྨ་བྱའི་སྒྲོ་སྐུད་འདྲ་གི་བྲོ་འཁྲབ་གི། ཡ་ད་དེ་རིང་དགའ་སྟོན་རྟེན་འབྲེལ་ཞེས་པའི་སྟོན་ཐོག་ནང་འདི་ནས། ཡ་ད་ང་གཉིས་རང་ཉིད་ཚོ་དགའ་སྤྲོ་སྐྱེ་བའི་ཤུལ་མེད་ངང་ནས་ངའི་ཧ་ཀུའི་རྣམ་པ་ཀུན་ལ་ནན་ཆང་བཞེས་པའི་སྨོན་ཚིག་གཅིག་འབུལ་ནས་ཡ། སོ། ཡ། ད་ངས་དེ་རིང་ཀུན་ལ་ནན་ཆང་བཞེས་པའི་སྨོན་ཚིག་གཅིག་ཕུལ་ན། ང་གནའ་གཏམ་བཤད་མཁན་རྣམ་གཉིས་མ་རེད། ད་གཏམ་བཤད་མཁན་མཁས་པ་མ་རེད། གངས་དཀར་གྱི་སེམས་ལ་འཆར་དཀའ་གི། ཁོའི་དང་སོ་སེམས་ཀྱི་བན་ནས་འདྲིས་དཀའ་གི། སྐྱེ་དར་མའི་མདུད་པ་གཅོད་དཀའ་གི། ཡ་ད་ཁྱོད་ཅང་གོ་ལོ་ལོ་སྨ་ར་ཅན་ཚོས་ངའི་ཚིག་ལ་བཀའ་བཀྱོན་རེ་མ་གནང་། ཇ་སྐུའི་གཞོན་ནུའི་ཧ་ལོང་ཅན་ཚོས་ངའི་ཚིག་ལ་དག་ཅིག་རེ་མ་བྱེད། ཇ་ང་མ་ཧྲིག་དུང་ར་ཅན་ཚོས། ཡ་ད་ངའི་ཚིག་ལ་ཧ་ཧ་ཧོ་ཧོ་མི་ཟེར་བའི་ཞུ་རྒྱུ། སོ། ཡ་ད་དེ་རིང་ངའི་ལག་ལ་བཟུང་བའི་དཀར་རོ་འབྲུག་མ་འདི་ལ་ངས་བསྟོད་གྲགས་རྣམ་གསུམ་ཟིག་ཡིན་ན། ད་དཀར་རོ་འདི་འབུ་ས་རྒྱ་ནག་ཡུལ་ནས་བུད་ཟིག་ལས་མཁན་ཨ་ཁུ་བཟོ་བའི་ལས་ཟིག་ལག་རྩལ་ཅན་གྱི་ཨ་ཁུ་བཟོ་བ་ཟིག་ཡ་ད་འཇའ་ཚོན་སྣ་ལྔ་དཔེ་བླངས་པའི་ཁ་ལག་གཡུང་དྲུང་ལུག་རྒྱན་བྲིས་འོ། བར་སྣང་ཁ་མ་དཔེ་བླངས་པའི་སྐེ་ལ་བཀྲ་ཤིས་རྟགས་བརྒྱད་བྲིས་འོ། སྟག་མོ་ས་ལ་དཔེ་བླངས་པའི་ཞལ་ལ་པདྨ་འདབ་བརྒྱད་བྲིས་འོ། ཡ་ད་འདིའི་ནང་གི་བདུད་རྩི་བསིལ་མ་འདི་ལོ་ལ་ཉ་བའི་ལོ་ཆང་ཁམ་པ། ཟླ་ལ་ཉ་བའི་ཟླ་ཆང་བསིལ་མ། ཞག་ལ་ཉ་བའི་ཞག་ཆང་ཟེར་བ། ད་ནས་ཁུར་ཐིག་མའི་སྙིང་བཅུད་ཀྱི་བདུད་རྩི་བསིལ་མ་འདི། ཡ་ད་མགོ་ཐོག་ཞྭ་ཅན་གྱིས་བཞེས་ན་སྙན་གྲགས་དར། རྒན་པ་སྨ་ར་ཅན་ཚོས་བཞེས་ན་སྐུ་ཚེ་བརྟན་ན། གཞོན་ནུའི་ལང་ཚོ་ཅན་ཚོས་འཐུང་ན་དཔའ་རྩལ་རྒྱས། ད་མ་ཧྲིག་དུང་ར་ཅན་ཚོས་འཐུང་ན་ཤ་མདངས་དཀར། ནང་ན་རྫས་གྲོགས་པོ་ཚོས་འཐུང་ན་སྣང་བ་སྐྱིད་ལ། སོས་དལ་གྱིས་འཐུང་ན་འདུག་རོགས་ཉན་ན། ལུས་བྲེལ་བ་ཆེ་གྱིས་འཐུང་ན་འགྱོ་རོགས་ཉན་ན། ད་ཕྱི་དགྲ་ལ་ཐེབས་གྱིས་འཐུང་ན་དཔུང་རོགས་ཉན་ན། མ་གནས་ལ་སྐྱ་གྱིས་འཐུང་ན་རྫོང་བ་ཉན་ན། ཡ་ད་ཚེ་རིང་ལོ་བརྒྱ་ལོན་པའི་ཚེ་ཆང་ཡིན། བདེ་བ་མཐུན་སྒྲིལ་ཡོང་བའི་མཐུན་ཆང་ཡིན། བསམ་དོན་ཡིད་བཞིན་འགྲུབ་པའི་འགྲུབ་ཆང་ཡིན། གླུ་ལེན་གར་རྩེད་བྱས་པའི་རྩེད་ཆང་ཡིན་ཟེར་རྒྱུ། སོ།